ཚེ་རིང་སྐྱིད་ལགས་ཐུགས་རྗེ་གནང་། ད་ང་ཚོ་རླུང་འཕྲིན་ཁང་གི་ཨ་ནི་བགྲོ་གླེང་དངོས་གཞི་འདི་འགོ་འཛུགས་ཞུ་གི་ཡིན། བགྲོ་གླེང་དངོས་གཞིའི་འགོ་འཛུགས་འདི་ནང་ལ་ཡ་ད་རིང་རྒྱ་ནག་དང་རྒྱ་གར་གྱི་འབྲེལ་བའི་སྐོར་ལ་ཡ་བགྲོ་གླེང་ཞུ་རྒྱུ་ཡིན། ཨ་ནི་ད་རིང་གི་གྲོས་གཞི་འདིའི་ཐོག་ལ་ཡ་གླེང་མོལ་ཞུ་ཡའི་ཆེད་དུ་རྒྱ་གར་རྒྱལ་ས་ལྡི་ལི་གསར་པ་ནས་བོད་ཀྱི་གྲོས་ཚོགས་དང་ཆབ་སྲིད་ཉམས་ཞིབ་ཁང་གི་འགན་འཛིན་ཕྱག་རོགས་ཨ་ཅར་ཡ་ཡེ་ཤེས་ཕུན་ཚོགས་ལགས་གདན་འདྲེན་ཞུས་ཡོད། དེ་ག་ནང་བཞིན་དབྱིན་ཇིའི་རྒྱལ་ས་ལོན་ཌོན་ནས་རྒྱ་ནག་སྐོར་ལ་ཉམས་ཞིབ་གནང་མཁན་ཚེ་རིང་སྟོབས་རྒྱས་ལགས་གདན་འདྲེན་ཞུས་ནས་རིམ་པས་ང་ཚོ་བགྲོ་གླེང་ཞུ་རྒྱུ་ཡིན། ཨ་ནི་རྣམ་པ་ཚོ་བགྲོ་གླེང་གི་ལས་རྒྱུན་འདིའི་རྗེས་ལ་ཡ་ཨ་ནི་རིམ་པས་རྣམ་པ་ཚོ་ཞལ་པར་ཐོག་ལ་ཡ་མཉམ་ཞུགས་གནང་ཆོག་གི་རེད། བྱས་ཙང་གྲ་སྒྲིག་གནང་བཞུགས་རོགས་གནང་། དང་པོ་དེ་ཨ་ཅར་ཡེ་ཤེས་ཕུན་ཚོགས་ལགས་ངས་འདི་བཀའ་འདྲི་ཞུ་འདོད་བྱུང་། ད་ཅིག་ག་རེ་ཟེར་དགོས་རེད། རྒྱ་གར་དང་རྒྱ་ནག་གི་འབྲེལ་བའི་ད་ཅིག་ལོ་རྒྱུས་ལ་ཕར་དཔྱད་པ་བྱེད་དུས་ཙང་ནས་ད་འབྲེལ་བ་འགོ་ཚུགས་ཡས་དེ་ཕལ་ཆེར་ཕྱི་ལོ་1956་ལོ་ལ་ཡ་རྒྱ་གར་དང་རྒྱ་ནག་གཉིས་བར་ལ་ཡ་ད་པཱན་ཅ་ཤིལ་ཟེར་བྱས་ཚུལ་ཁྲིམས་ལྔ་ཞེས་པའི་ད་ཆིངས་ཡིག་བཞག་པ་འདིའི་བརྒྱུད་ནས་མར་ད་ལྟ་བར་དུ་འདུག་བྱུང་བ་རེད། ད་ཆིངས་ཡིག་འདིའི་ཐོག་ལ་ཡ་རྒྱ་ནག་གི་མཁས་པ་ཚོས་གཏམ་བཤད་འགྲེལ་བཤད་བྱས་དང་རྒྱ་གར་གྱི་མཁས་པ་ཚོས་འགྲེལ་བཤད་བྱས་ཕྲན་བུ་མ་འདྲ་ཞིག་ཡོང་བསྡད་ཀྱི་འདུག་རྒྱ་ནག་གི་མཁས་པ་ཚོས་ཡིན་ན་ད་ལྟ་བར་དུ་ད་ཅིག་འདས་པའི་ལོ་60་རིང་ལ་ཡ་རྒྱ་དཀར་ནག་གཉིས་ཀྱི་འབྲེལ་བ་དེ་ཨ་ནི་པཱན་ཅ་ཤིལ་ཟེར་ཡས་ཀྱི་ད་ཆིངས་ཡིག་འདིའི་གི་འབྲུ་དོན་གཞིར་བཟུང་དུ་ད་ལྟ་བར་དུ་ལག་ལེན་བཀལ་ནས་རྒྱལ་ཁབ་གཉིས་བར་དུ་འབྲེལ་བ་བཟང་པོ་བྱུང་ཡོད་རེད་བཤད་ཀྱི་ཡོད་རེད། ཡིན་ནའི་རྒྱ་གར་གྱི་ཉམས་ཞིབ་བྱེད་མཁན་ཚོས་1962་ལོ་ལ་ཡ་ཨ་ནི་རྒྱ་གར་ས་མཚམས་ལ་ཡ་དམག་བྱུང་བ་འདིའི་གི་རྗེས་ནས་བཟུང་སྟེ་ད་ཚུལ་ཁྲིམས་ལྔ་ཞེས་པའི་གི་ད་ཆིངས་ཡིག་གི་འབྲུ་དོན་འདི་རྩིས་མེད་ཕྱིན་པ་རེད་ཟེར་འགྲེལ་བཤད་རྒྱག་གི་འདུག་ཁྱེད་རང་གིས་འདུག་ཕར་ཐུགས་ཞིབ་གནང་བ་ཡིན་ན། ད་ཅིག་ད་ལྟའི་ད་རྒྱ་དཀར་ནག་གི་འབྲེལ་བའི་གནས་སྟངས་འདི་ཐོག་ལ་ཡ་ད་ཅིག་པཱན་ཅ་ཤིལ་གྱི་ད་ཆིངས་ཡིག་གི་འབྲུ་དོན་འདི་ད་ལྟ་ག་ཚོད་ཞིག་ལག་ལེན་འཁེལ་བསྡད་ཡོད་རེད། གནས་བསྡད་ཡོད་རེད། འདི་འགྲོ་བཞིན་པ་ག་འདྲ་ཅིག་རེད། ད་ད་ལྟ་འདི་ལོ་དུས་ཚོད་ཀྱི་འགྱུར་བ་རྦད་དེ་ཕྱིན་བསྡད་པ་ཅིག་རེད། འདི་འདྲ་ཡིན་པ་ཡིན་ཙང་། སྔ་མའི་གི་ད་ལྟ་རྒྱ་གར་དང་རྒྱ་དཀར་ནག་གི་བར་ལ་ཡ་བཞག་དེ་གི་ཡིག་ཆ་འདི་དངོས་ཡོད་ཀྱི་དཔྱད་པ་བྱས་བྱས་བལྟས་པ་ཡིན་ན་དེ་ད་མིང་དོན་མཚུངས་པ་ཅིག་ཡོད་མ་རེད། ག་རེ་ཟེར་ན། སྐབས་དེའི་དུས་དང་ད་ལྟ་གཉིས་བར་ལ་ཡ་རྒྱལ་ཁབ་གཉིས་ཀ་གི་ཅིག་གི་གང་ཅིའི་ཐོག་ལ་ཡིན་ནའི་འགྱུར་བ་ཞེ་པོ་ཅིག་ཕྱིན་བསྡད་པ་རེད། དེ་ཡིན་དུས་དོན་ཚན་ལྔ་པོ་འདི་ཅིག་གི་ལུང་དྲངས་པ་ཙམ་མ་གཏོགས། གོང་དུ་ད་ལྟ་གསུངས་པ་ནང་བཞིན་གྱི་62་དོན་རྐྱེན་བྱུང་བ་རེད། དེ་ནང་བཞིན་གྱི་ཨ་ནི་ད་ལྟའི་བར་ལ་ཡ་རྒྱ་གར་ལ་ཚུར་རྒྱ་ནག་གཞུང་གི་སྲིད་བྱུས་ཀྱི་བསྙོན་འཛུགས་བྱེད་བསྡད་པ་འདི་མང་ཕྱིན་པ་འདི་ད་རྒྱ་གར་གྱི་སྔ་མའི་གི་ཕར་བཞག་པའི་གི་དོན་ཚན་འདི་གཞི་བཟུང་གནས་མེད་པ་འདི་རྒྱ་གར་ནམ་ཞག་རྒྱུན་དུ་ནས་ཅིག་གི་གསུང་སྐད་བསྐྱོན་བསྡད་ཡ་དེ་རེད། དེ་ག་ནང་བཞིན་གྱི་སྐབས་དེ་དང་འབྲེལ་བའི་གི་གནད་དོན་གཞི་བཞག་པ་ཡིན་ན། དུས་རབས་གསར་པ་རེད། དུས་རབས་གསར་པ་ལ་དཔག་པའི་གི་ཨ་ནི་སྲིད་བྱུས་གསར་པ་མང་པོ་ཞེ་པོ་ཅིག་གི་རྒྱ་དཀར་ནག་གཉིས་སོ་སོའི་ནང་ལ་ཡ་འགྱུར་བ་ཕྱིན་བསྡད་ཡོད་རེད། འཛམ་བུ་གླིང་གི་འཕོ་འགྱུར་ཕྱིན་པ་ནང་བཞིན་གྱི་དེ་དུས་དེ་འདྲའི་གི་རྣམ་གཞག་གི་ཆ་ནས་ཨ་ནི་ད་ལྟའི་གི་དེ་རིང་སང་གི་ད་གང་ལྟར་གནད་དོན་ཕན་ཚུན་མཉམ་མཐུན་གྱི་ཡིག་ཆ་ག་རེ་བཞག་གི་ཡོད་པ་ཡིན་ནའི། ད་ཧ་ལམ་སྐབས་རེ་སྐབས་རེ་དྲན་པ་གསོ་བར་བྱས་བྱས་ཨ་ནི་སྔ་མའི་གི་56་ལ་བཞག་པའི་ཡིག་ཆ་དེ་ལུང་དྲངས་པ་ཙམ་མ་གཏོགས་ད་ལྟ་ཕར་ལ་ཡ་མཉམ་མཐུན་འདི་ནང་ལ་ཡ་ཅིག་དེ་གཞི་བཟུང་གི་ཡིན་ན་ཡང་དེ་དང་ནང་བཞིན་གྱི་གནས་བསྡད་པ་ཅིག་བརྒྱ་ཆ་100་ཐམ་པའི་གནས་བསྡད་པ་ཅིག་མ་རེད་ཤག་ཞུ་ཡ་ཡིན། ཡིན་ནའི་ཨ་ཅག་ཞིབ་ཚོ་ལ་ད་རྒྱ་ནག་གི་མཁས་པ་རེད། རྒྱ་ནག་གཞུང་རེད། འདི་ག་དུས་ཡིན་ནའི་ཁོ་རང་ཚོའི་གི་ད་རྒྱ་བོད་གཉིས་ཀྱི་གོང་ད་རྒྱ་དཀར་ནག་གི་འབྲེལ་བའི་སྐད་ཆ་བཤད་དུས་ཙ་ནས་ད་ལྟ་པཱན་ཅ་ཤིལ་གྱི་འབྲུ་དོན་འདི་ཞེ་པོ་ཅིག་ལུང་དྲངས་ནས་བཤད་དགོས་ཡས་དེ་ཁོ་ཚོས་དེ་ལ་དགོས་པ་རྒྱུ་མཚན་དམིགས་བསལ་ཞིག་ཡོད་ནས་བཤད་བསྡད་ཀྱི་ཡོད་པ་ཅིག་ཁྱེད་རང་གིས་ངོས་འཛིན་གནང་གི་ཡོད་ན་ག་འདྲ་ཡིན་ན། ད་རྒྱ་མི་གི་ཆ་ནས་འདི་ཡང་ཡང་ལུང་དྲངས་བསྡད་ཀྱི་ཡོད་རེད། དེ་རྒྱུ་མཚན་ད་གཅིག་གཙོ་བོ་དེ་ག་རེ་འདྲའི་ཐོག་ལ་ཡིན་ནའི་རྒྱ་མི་གིས་རྒྱ་གར་ལ་ཡ་བར་ལམ་གཅིག་ནས་རྒྱ་མི་དཔལ་འབྱོར་གྱི་ཡར་རྒྱས་ཅིག་ཨ་ནི་ག་ལ་གང་འཚམ་ནས་སྲིད་ཇུས་ད་ཅིག་དམར་པོའི་རིང་ལུགས་ཀྱི་སྲིད་ཇུས་སྔས་མ་མའོ་གི་ནང་བཞིན་གྱི་ད་ལྟ་གནས་ཡོད་མ་རེད། ད་འཛམ་བུ་གླིང་ཚང་མས་ཀྱི་དངོས་ཡོད་མཐོང་ཡས་རེད། ཨ་ནི་ད་ནང་བཞིན་གྱི་ཅིག་གི་ད་མི་མང་གནས་མལ་མ་གཏོགས་དེ་མ་ཡིན་པའི་གི་གཞན་དག་གནས་སྟངས་ཆ་ཚང་ལོ་འགྱུར་བ་ཕྱིན་བྱས་ད་དུང་རྒྱ་གར་ལ་ཡ་རྒྱ་མི་གི་ད་དུང་ཡིན་ནའི་གནོན་ཤུགས་བྱེད་ཡས་ཀྱི་ཤུགས་ཆེན་པོའི་ཐོག་ནས་ཨ་ནི་སྔས་མའི་དེ་ལུང་དྲངས་ཡས་དེ་རྒྱ་གར་ལ་ཡ་ཚུར་ཨ་ནི་འདི་འདྲས་ཅིག་ཡོད་རེད་ད་བྱས་བྱས་ལུང་དྲངས་བསྡད་ཡས་ཀྱི་ཡང་སེ་ཡང་སེ་རྒྱ་གར་གྱི་སྲིད་ཇུས་ནང་ལ་ཡ་ཡོང་མཁན་ཚོ་གི་མི་འགྱུར་བ་ཞེ་པོ་ཅིག་འགྲོ་བཞག་དུས་སྐབས་དེ་དུས་སྐབས་སུ་གི་56་གི་བཞག་བཞག་པའི་གི་ད་དེ་ནང་ལ་ཡ་ཧ་ལམ་མི་དོག་པོ་ཅིག་ལྷག་ཡོད་མ་རེད། དེའི་གི་མི་རབས་ཀྱི་མི་རབས་ལྷག་བསྡད་དུས་ཡང་རྒྱ་མི་གི་བསྙོན་འཛུགས་བྱས་ཡ་ཆེད་དུ་འདི་བཤད་བསྡད་པ་རེད་མ་གཏོགས་དོན་དག་ལ་ཡ་རྒྱ་ནག་རང་ལ་ཁེ་བཟང་ལེན་ཡ་གི་ གླེང་ཡག་གི་ཆེད་དུ་འདི་ལུང་དྲངས་པ་ཙམ་ཞིག་མ་གཏོགས་དོན་དག་གང་བསྡད་ཡོད་མ་རེད་ཞུ་ཡ་ཡིན། ལགས་སེ། དེ་ནས་ཚེ་སྟོབས་རྒྱལ་ལགས་ད་དཔེར་ན་ཅིག་1962དམག་གི་གནད་དོན་འདིའི་ཐོག་ལ་ཡ་དཔེར་ན་རྒྱ་ནག་ནང་དཔེར་ན་རྒྱ་ནག་ནང་ལ་ཆ་མཚོན་པ་ཡིན་ན་ཕལ་ཆེར་62དམག་གི་གནས་ཚུལ་དེ་ཧ་ལམ་ཅིག་རྒྱ་མི་རིགས་ཀྱི་གནས་ཚུལ་གསལ་པོ་ཤེས་ཀྱི་ཡོད་མ་རེད་ཟེར་བྱས་ད་རྒྱ་ནག་གི་ཉམས་ཞིབ་པ་དང་མཁས་པ་ཚོ་དེ་འདྲའི་ཅིག་བཤད་བསྡད་ཀྱི་འདུག་ཡིན་ནའི་རྒྱ་གར་གྱི་ད་ཉམས་ཞིབ་པ་དེ་ཚོ་ཡིན་ན་རྒྱ་གར་མི་མང་ནང་ལ་ཡ་ད་དེ་62ལོའི་དམག་དེ་ཞེ་པོ་ཅིག་དྲན་གསོས་པ་དང་དེ་ལ་བརྟེན་ནས་རྒྱ་ནག་ལ་ཡ་ག་དུས་ཡིན་ནའི་རྒྱ་གར་མི་མང་གི་ཅིག་བློ་དོགས་པ་ཅིག་དང་རྣམ་རྟོག་བརྗོད་བསྡད་པ་ཅིག་རེད་ཟེར་བྱས་དེ་འདྲ་བཤད་བསྡད་ཀྱི་འདུག 62ལོའི་དམག་དེ་གི་རྒྱ་དཀར་ནག་གཉིས་ཀྱི་འབྲེལ་བའི་ཐོག་ལ་ཡ་ད་སྐབས་དེ་དུས་རེད་ད་ལྟའི་དུས་ཚོད་ལ་ཡ་ཅིག་དགོངས་པ་བཞེས་པ་ཡིན་ན་ཤུགས་རྐྱེན་རེ་ཅིག་ག་རེ་ཐེབས་ཡོད་རེད་དགོངས་འདུག་རེད། ད་ཕྱི་ལོ་1962ཀྱི་རྒྱ་དཀར་ནག་གཉིས་ཀྱི་དམག་དེ་གི་ད་གྲུབ་འབྲས་དེ་ལ་བརྟེན་ནས་ཤུགས་རྐྱེན་ཆེན་པོ་ཐེབས་ཡོད་རེད་བསམ་གྱི་འདུག་རྒྱ་ནག་ཕྱོགས་ནས་བལྟས་པ་ཡིན་ན་དེང་སང་ཅིག་རྒྱ་ནག་ཐོག་ལ་ཞིབ་འཇུག་བྱེད་མཁན་མཁས་དབང་མང་པོ་ཅིག་གིས་ད་ཁ་གཅིག་གྲགས་ཀྱི་ཐོག་ནས་ག་རེ་བཤད་ཀྱི་ཡོད་ཟེར་ན། རྒྱ་ནག་གི་འགོ་ཁྲིད་དང་ཨ་ནི་ཅིག་ཤེས་ཡོན་ཅན་དང་དེ་གས་ཀྱི་སེམས་ནང་ལ་ཨ་ནི་རྒྱ་གར་ལ་ལྟ་དུས་ཨ་ནི་ཕྱོགས་གཅིག་ནས་ཨ་ནི་མཐོང་ཆུང་དང་སྣང་ཆུང་གི་བསམ་ཚུལ་དེ་ཤུགས་ཆེན་པོ་ཞིག་ཡོད་རེད། ད་འདི་གི་མཐོང་ཆུང་དང་སྣང་ཆུང་འདི་གི་བསམ་ཚུལ་འདི་ཡོང་དགོས་གཅིག་གཞི་རྩ་དེ་ག་རེ་ཆགས་ཀྱི་ཡོད་ཟེར་ན། ཕྱི་ལོ་1962ཀྱི་ལོ་ལ་རྒྱ་ནག་གི་དམག་དྲངས་བྱས་རྒྱ་གར་ལ་ཡ་གང་བྱས་ད་ངོ་ཚ་དགོས་ཡ་གི་དེ་འདྲའི་གི་གནས་སྟངས་ཅིག་བཟོས་པ་རེད་བ། ཨ་ནི་དེ་ཙམ་མ་ཟད་ཨ་ནི་དེ་སྔོན་ལ་ཨ་ནི་ཅིག་ད་སྲིད་བློན་ནེ་རུ་དང་ཨ་ནི་རྒྱ་གར་གྱི་ད་ཅིག་འགོ་ཁྲིད་ཁག་གིས་ཨ་ནི་ཅིག་རྒྱ་ནག་ལ་ཡ་ཅིག་ཕྱོགས་ལ་སྲིད་ཇུས་འཛིན་སྟངས་དང་དེ་ཚོ་ཅིག་ནོར་བའི་གི་ད་རང་བཞིན་དེ་ད་ལོ་རྒྱུས་ནང་ལ་གསལ་པོ་འཁོད་ཡོད་པ་དང་ཨ་ནི་རྒྱ་ནག་གི་ཕྱོགས་ནས་བལྟས་པ་ཡིན་ན་དེ་ཚོ་གསལ་པོ་ད་ཁོ་རང་ཚོས་ཧ་གོ་རོ། བྱས་ཙང་དེ་འདྲའི་གི་མཐོང་ཆུང་དང་སྣང་ཆུང་བཏང་ཡ་གི་གཞི་རྩ་གཅིག་དེ་དེ་ནས་སླེབས་དགོས་རེད། ཨ་ནི་རྒྱ་གར་ཕྱོགས་ནས་བལྟས་པ་ཡིན་ན་དེ་དམག་དེ་ཤོར་བ་ཙམ་མ་ཟད་ཨ་ནི་དམག་དེ་གི་སྔོན་ལ་གང་བྱས་རྒྱ་གར་གྱིས་ད་གང་བྱས་རྒྱ་ནག་ལ་ངོ་སོ་ཡ་གི་ཐབས་ཤེས་ག་ཚོད་གང་ཐུབ་ཅི་ཐུབ་བྱས་པ་ཡིན་ན་ཡང་ཨ་ནི་གང་བྱས་དེ་ལ་ཡ་ཅིག་རྒྱ་ནག་ཕྱོགས་ནས་ཅིག་ལན་ཡག་པོ་ཅིག་མ་སློག་ཡ་བྱས་ཨ་ནི་ཅིག་མགོ་སྐོར་དང་གཡོ་སྒྱུ་གི་དེ་འདྲས་ཀྱི་ལས་འགུལ་བརྩམས་བྱས་དམག་དེ་དྲངས་པའི་གི་དེ་འདྲས་ཀྱི་བསམ་ཚུལ་ཤུགས་ཆེན་པོ་ཅིག་ཡོད་རེད། ཨ་ནི་དེ་རྒྱ་གར་གྱི་མི་མང་ལས་ལྷག་པ་ད་དུང་རྒྱ་གར་གྱི་དྲག་པོའི་སྒྲིག་འཛུགས་ཀྱི་ནང་ལ་ཡ་དེ་གི་ཁ་སོ་བ་ད་དྲན་གསོ་དང་ཨ་ནི་བསམ་བློ་དེ་དེ་བས་ཀྱང་རྣོ་ངར་ཆེ་ཡོད་རེད་བསམ་གྱི་འདུག་ལགས། ལགས་སོ། དེ་བྱས་ནས་ཚེ་སྟོབས་རྒྱལ་ལགས་གསུངས་དུས་ཙམ་ནས་གང་ལྟར་62ལོའི་གི་དམག་དེ་གི་དཔེར་ན་56ལོ་ལ་ཡ་ཆིངས་ཡིག་བཞག་པ་འདི་ལ་ཡ་སྐབས་དེ་དུས་ནེ་རུ་གི་སྲིད་ཇུས་འཛིན་སྟངས་ལ་ཡ་རྒྱ་གར་གྱི་མི་མང་ངོས་འཛིན་བྱེད་སྟངས་དེ་ནོར་འཁྲུལ་ཤོར་བ་ཅིག་དང་ཨ་ནི་རྒྱ་ནག་ལ་ཡིད་ཆེས་བྱས་དྲགས་པའི་རྐྱེན་གྱིས་གང་ལྟར་ད་ད་ལྟའི་རྒྱ་གར་མི་མང་ལ་ཡ་ད་གང་ལྟར་རྒྱ་ནག་ལ་ཡ་དོགས་པ་ཞིག་དང་རྣམ་རྟོག་ཅིག་ཡོང་དགོས་རྒྱུ་མཚན་དེ་62ལོའི་དམག་འདི་གི་རྐྱེན་བྱས་པ་རེད་གསུང་གི་ཡོད་རེད་བ། རེད། ད་62ཀྱི་དམག་དེ་བྱས་དེ་ལས་ལྷག་པ་ད་དཔེར་ན་ཆ་བཞག་པ་ཡིན་ན། རྒྱ་ནག་ལ་ད་རྒྱལ་ཚོགས་ཀྱི་ནང་ལ་ད་Security Council ཡོད་རེད་བ། བདེ་འཇགས་ལྷན་ཚོགས་ནང་ལ། རྒྱལ་ཚོགས་ཀྱི་ནང་ལ་བདེ་འཇགས་ལྷན་ཁང་དེ་ནང་ལ་སྔོན་མ་རྒྱ་ནག་གི་ས་མིག་དེ་ད་གོ་མིན་ཏང་དང་ཨ་ནི་ཅིག་དེ་རྗེས་ལ་ཐའེ་ཝན་ལ་ཡང་རག་བསྡད་ཡོད་རེད་བ། དེ་གི་ས་མིག་དེ་ཨ་རི་དང་ཅིག་ནུབ་ཕྱོགས་རྒྱལ་ཁབ་ཁག་མང་པོ་ཅིག་གིས་རྒྱ་གར་ལ་ཡང་སྤྲད་ཀྱི་བསམ་ཚུལ་དེ་འདྲ་བཏོན་པ་རེད། ཡིན་པ་ཡིན་ནའི་རྒྱ་གར་གྱི་ད་སྲིད་བློན་ནེ་རུ་དང་འགོ་ཁྲིད་རིམ་པ་ཁག་གིས་འདི་རྒྱ་གར་ལ་སྤྲད་ན་འགྲིག་གི་མ་རེད། ཨ་ནི་འདི་རྒྱ་ནག་རང་ལ་ཡང་བདག་དགོས་ཀྱི་རེད། ཨ་ནི་རྒྱ་ནག་ནང་ནས་ཅིག་ད་ལྟ་གུང་ཁྲན་ཏང་གིས་དབང་འཛིན་བྱེད་པའི་ཅིག་སྐམ་ས་ཆེན་པོའི་གི་རྒྱ་ནག་དེ་ལ་རག་དགོས་ཀྱི་རེད། དེ་འདྲས་ཀྱི་ཕ་གིར་ལ་ཅིག་ས་མཚམས་ལ་དམག་རྒྱག་བཞིན་པའི་སྐབས་སུ་ཡང་མཉམ་འབྲེལ་རྒྱལ་ཚོགས་ནང་ལ་ཡང་རྒྱ་གར་གྱི་འགོ་ཁྲིད་ཚོས་འདི་འདྲས་བཤད་བསྡད་ཀྱི་ཡོད་རེད་བ། བྱས་ཙང་འདི་འདྲས་ཀྱི་རྒྱ་གར་གྱི་ཕྱོགས་ནས་ངོ་སོ་ཡ་གི་ཐབས་ཤེས་དང་ཨ་ནི་ཅིག་རྒྱ་ནག་ལ་ཕན་ཡས་ཀྱི་བསམ་ཚུལ་དང་ཨ་ནི་ཅིག་ལས་ཀ་ག་རེ་བྱེད་པ་ཡིན་ནའི་དེ་ལ་ལན་འདི་ཨ་ནི་ཅིག་བཟང་ཕྱོགས་ཀྱི་ཕྱོགས་ནས་མིན་པ་བྱས་ཨ་ནི་ངན་ཕྱོགས་ཀྱི་ཐོག་ནས་ཨ་ནི་ཅིག་མགོ་སྐོར་བཏང་ཡ་དང་ཨ་ནི་དམག་དྲངས་ཡ་དང་ས་མཚམས་ཀྱི་ས་ཆ་འཇུ་ཡ་དང་དེ་འདྲས་ཀྱི་ད་བསམ་ཚུལ་འདི་ཤུགས་ཆེན་པོ་ཞེ་པོ་ཅིག་ད་ལྟ་རྒྱ་གར་གྱི་མི་མང་དང་དྲག་པོའི་སྒྲིག་འཛུགས་དང་ཨ་ནི་འགོ་ཁྲིད་ཚོའི་གི་སེམས་ལ་ཤུགས་ཆེན་པོ་བསྡད་ཡོད་རེད་བསམ། ལགས་སེ། དེ་ནས་ད་འདི་རྣམ་པ་གཉིས་ཀ་ལོག་ལ་ཡ་ངས་འདི་བཀའ་འདྲི་ཞུ་གི་ཡིན། འདི་ཡིན་ག་རེ་ཟ། དགོངས་དག་རྣམ་པ་གཉིས་ཀ་ལ་འདི་བཀའ་འདྲི་ཞུ་ཡས་ཡིན། དགོངས་འགལ་མེད་པ་འདི་བར་དེ་ངས་འདི་ནོར་འཁྲུལ་ཤོར་ཤག་ཨ་ནི་རྣམ་པ་གཉིས་ངས་ཚང་མ་འདི་འདྲ་ཡོང་། བཀའ་འདྲི་ཞུ་ཡས་འདི། ད་རྒྱ་གར་དང་རྒྱ་ནག་གཉིས་བར་ལ་ཡ་འབྲེལ་བའི་ཐོག་ལ་དཀའ་ངལ་མང་པོ་ཅིག་ཡོད་རེད། དཀའ་ངལ་མང་པོ་ཡོད་པ་འདིའི་ནང་ནས་ཀྱང་ཨ་ནི་དཀའ་ངལ་ཆེ་ཤོས་གཅིག་དེ་ད་ས་མཚམས་ཀྱི་གནད་དོན་འདི་རེད། ས་མཚམས་གནད་དོན་འདིའི་ཐོག་ལ་ད་འདས་པའི་ལོ་མང་པོའི་རིང་ལ་རྒྱ་དཀར་ནག་གཉིས་པོར་འབྲེལ་བ་མང་པོ་བྱས་པ་རེད་དེ། ཡིན་ན་ཡང་ད་དཔེར་ན་ཅིག་ད་ལྟ་བར་དུ་འདུག་ཚོད་ཀྱི་ད་ཅིག་དཀའ་ངལ་མ་སེལ་བའི་གི་གནད་དོན་ཆགས་བསྡད་ཡོད་རེད། འདི་གི་འགོག་རྐྱེན་དེ་འདྲའི་ཆེན་པོ་ཆགས་ཡས་ཀྱི་རྒྱབ་ལྗོངས་ཀྱི་གནས་ཚུལ་འདྲ་པོ་དེ་རྣམ་པ་གཉིས་ཀྱིས་ཅིག་དགོངས་ཚུལ་བྱས་པ་ན་ག་རེ་དགོངས། དང་པོ་དེ་ཚེ་སྟོབས་རྒྱལ་ལགས་ཀྱིས་གསུངས་པ་ཡིན་ན་འདི་ག་རེ་རེད་དགོངས་ཀྱི་འདུག། ད་རྒྱ་དཀར་ནག་གཉིས་ཀྱི་འབྲེལ་བའི་ནང་ལ་ཅིག་ཡིད་ཆེས་མ་རྙེད་པའི་གི་འདི་གསུང་གི་ཡོད་རེད། ལགས་རེད། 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 ད་དཔེར་ན་ས་མཚམས་ཀྱི་དཀའ་ངལ་ཡོད་རེད་བ། ས་མཚམས་དཀའ་ངལ་འདི་དཀའ་ངལ་ཆེ་ཤོས་ཅིག་ཆགས་བསྡད་ཡོད་རེད། དཀའ་ངལ་ཆེ་ཤོས་ཆགས་བསྡད་དུས་ཙང་ནས་དེ་འདྲའི་དཀའ་ངལ་མུ་མཐུད་ནས་ཡོང་བསྡད་དེ། ཕྱོགས་གཉིས་ཀྱི་བར་ལ་ཡ་ས་མཚམས་དཀའ་ངལ་འདི་སེལ་ཡས་ཀྱི་འདུན་པ་དང་ཆབ་སྲིད་ཀྱི་བློ་སྟོབས་ཅིག་མེད་པའི་གི་རྐྱེན་གྱིས་ཡོང་གི་ཡོད་རེད་པས། ཡང་མིན་ན་དེ་མ་ཡིན་པའི་གི་ཡང་དཀའ་ངལ་གྱི་རྒྱུ་མཚན་གཞན་དག་ཅིག་ཡོད་རེད། རེད། ད་དེ་ཡིད་ཆེས་མ་རྙེད་པའི་འདི་གནད་དོན་གཅིག་རེད། ཨ་ནི་དེའི་རྒྱབ་ལ་ཨ་ནི་ཅིག་དཔེར་ན་དེང་སང་ཡིན་པ་ཡིན་ན་ཨ་ནི་རྒྱ་དཀར་ནག་གཉིས་ཀ་ཨ་ནི་སྟོབས་རྒྱས་བཞིན་པའི་སྐབས་ཡིན་པ་སོང་ཙང་ཨ་ནི་ཅིག་སྟོབས་རྒྱས་བཞིན་པའི་གི་རྒྱལ་ཁབ་ཅིག་གཅིག་ཡོད་པ་ཡིན་ན་གཉིས་ཡོད་པ་ཡིན་ན་རེད། དེ་འདྲའི་གི་སྐབས་སུ་ཨ་ནི་ཅིག་ཕན་ཚུན་ལ་ཡ་དེ་བས་ཀྱང་ཨ་ནི་ཡིད་ཆེས་མ་རྙེད་པ་དང་ཨ་ནི་དོགས་ཟོན་བྱེད་དགོས་ཡ་དང་དེ་འདྲའི་གི་གནས་སྟངས་ཅིག་རྣོ་ངར་ཆེན་པོ་ཅིག་ཡོང་བསྡད་ཀྱི་ཡོད་རེད། བྱས་ཙང་ཨ་ནི་ཅིག་དེ་ཙམ་མ་ཟད་ཨ་ནི་དཔལ་འབྱོར་དང་ཨ་ནི་ཅིག་རྒྱལ་ཁབ་གཉིས་ཀ་ནང་ལ་ཨ་ནི་ཅིག་མི་རིགས་རིང་ལུགས་ཀྱི་བསམ་བློ་དེ་ཚོ་ཤུགས་ཆེན་པོ་ཡོད་པ་དང་ཨ་ནི་ཅིག་ས་མཚམས་ཀྱི་དཀའ་རྙོག་དེ་ག་དེ་མི་རིགས་རིང་ལུགས་ཀྱི་ད་བསམ་བློའི་ནང་ལ་ཡ་ཚུད་བསྡད་ཀྱི་ཡོད་པ་དང་དེ་འདྲའི་ཅིག་གནད་དོན་མང་པོ་ཅིག་འཛོམས་ནས་ཨ་ནི་འདི་དཀའ་ངལ་འདི་འཕྲད་ཀྱི་ཡོད་རེད་བསམ་གྱི་འདུག། ལགས་སོ། འདི་ནས་ཨ་ཅག་ཡེ་ཤེས་ཕུན་ཚོགས་ལགས་ཀྱིས་ད་ལྟ་གོང་དུ་ཚེ་སྟོབས་རྒྱལ་ལགས་གསུངས་པ་དེ་དང་གཅིག་མཚུངས་ཅིག་ཡིན་ན་ཡང་ཁྱེད་རང་ཕ་གི་ད་རྒྱ་གར་ནང་ལ་རྒྱ་གར་གྱི་ཆབ་སྲིད་པ་དེ་འདྲ་མཉམ་དུ་འབྲེལ་བ་མང་པོ་ཡོད་ཙང་ནས་རྒྱ་གར་གྱི་ཆབ་སྲིད་པ་ཚོས་ཀྱི་འདི་དཀའ་ངལ་རྒྱུ་མཚན་འདྲ་པོ་གཙོ་བོ་དེ་ག་རེ་རེད་ཅིག་རེད་འགྲེལ་བཤད་སྐྱོན་གྱི་འདུག། ད་འདི་རྩ་བའི་ད་ལྟ་སྤྱི་བཏང་མི་ད་ང་ཚོ་ཚང་མས་ཀྱི་ཤེས་གསལ་རེད། འཛམ་བུ་གླིང་གི་ག་ལ་གང་འཚམ་ཅིག་གི་གསུང་ད་ཅིག་ཕོད་མ་ཕོད་ཅིག་རེད་མ་གཏོགས། རྒྱ་དཀར་ནག་གཉིས་ཀྱི་བར་ལ་ཡ་ས་མཚམས་མེད་པ་འདི་ཁོ་ལོ་རྒྱུས་ནས་གསལ་པོ་ཅིག་རེད། ལྷག་པར་དུ་ད་ལྟ་ང་ཚོ་ད་ང་རང་ཚོ་ཡོངས་གྲགས་ནང་ལ་ཡ་1913་ནས་14་བར་ལ་ཡ་ཨ་ནི་སྐབས་དེ་དུས་རྒྱ་གར་དབྱིན་ཇིའི་འོག་ལ་ཡོད་པའི་གི་སྲིད་གཞུང་དང་ཨ་ནི་བོད་དང་རྒྱ་ནག་བར་ལ་ཡ་ཅི་གང་ལྟར་ཆིངས་ཡིག་བཞག་པ་དེའི་གི་ལོ་རྒྱུས་འདི་ད་གང་ལྟར་ཅིག་གི་གང་ལྟར་རྒྱ་མི་གིས་འདོད་ཀྱང་རུང་མ་འདོད་ཀྱང་རུང་དེ་མཐའ་མའི་གི་སྡོམ་དེ་ལ་ཡ་ཨ་ནི་བོད་དང་དབྱིན་ཇི་བར་ལ་ཡ་བཞག་པ་དེ་ད་རྒྱ་གར་གྱི་ལོ་རྒྱུས་དེ་བདེན་པ་འཛིན་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་ཕར་ལ་ཡ་རྒྱ་མི་ལ་ཡ་རག་ཡོང་ཡ་གི་རྒྱ་གར་ནས་འདི་གང་ཡང་ཡོད་མ་རེད། ལྷག་པར་དུ་62་ལ་ཡ་རྒྱ་གར་གྱི་ས་ཆ་ཕར་ཤོར་བྱས་ད་ད་ལྟ་1900་ཨ་ནི་གཅིག་གི་62་ལ་ཡ་ས་ཆ་ཤོར་བ་འདི་ཨ་ནི་རྒྱ་གར་གྲོས་ཚོགས་ནང་ལ་ཡ་སྤྱི་ཟླ་10་པའི་གི་ཚེས་20་ལ་ཡ་རྒྱ་གར་གྱི་ས་ཆ་གང་ཤོར་བ་འདི་ཨ་ནི་འབྲུ་གཅིག་མ་སླེབས་པ་ལ་ཡ་ཚུར་ལེན་གྱི་ཡིན་བྱས་བྱས་འདི་གྲོས་ཆོད་བཞག་ཡོད་རེད། འདི་གྲོས་ཆོད་བཞག་པ་འདི་སོ་སོའི་རྒྱལ་ཁབ་ཀྱི་ཁྲིམས་ནང་ལ་གྲོས་ཆོད་བཞག་པ་འདི་རྒྱལ་ཁབ་ཀྱི་སྲིད་ཇུས་ཅིག་གི་ཐོག་ལ་ཡ་རྒྱ་མི་མཉམ་དུ་བཀའ་མོལ་ཅིག་གནང་དགོས་ཀྱི་ཡོད་རེད། དེ་ད་ག་ནང་བཞིན་གྱི་རྒྱ་དཀར་ནག་གཉིས་ཀྱི་བར་ལ་ཡ་ས་མཚམས་ད་ལྟའི་མེད་བཞིན་པའི་སྒང་ལ་ཡ་ས་མཚམས་སྐད་ཆ་བཤད་པའི་སྒྲུབ་བྱེད་མེད་དུས་ཨ་ནི་ལོ་རྒྱུས་མར་དཔྱད་པ་བྱས། ལྷག་པར་དུ་ང་ཚོ་བོད་ད་ཅིག་བཙན་བྱོལ་ནང་ལ་ཡ་བཙན་བྱོལ་གཞུང་སྐྱབས་མགོན་རིན་པོ་ཆེ་དབུ་ཁྲིད་པའི་ཡོད་པ་ཙམ་མ་ཟད་བོད་པའི་གི་གནད་དོན་འདི་གནད་འགག་ཅིག་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་དེ་འདྲ་ཡིན་པ་ཡིན་ཙང་གང་ལྟར་ཁོ་རང་ཚོའི་གི་དོན་དངོས་ཀྱི་སྦྱིན་བདག་ཅིག་སྦྱིན་བདག་ངོ་མ་ཅིག་དང་ས་ཆའི་སྦྱིན་བདག་ངོ་མ་མ་ཡིན་པ་ཅིག་མཉམ་དུ་ལ་སྐད་ཆ་བཤད་དུས་དེ་ཏག་ཏག་ཅིག་རང་བཞིན་གྱི་ཡོང་ཡ་མེད་པ་ཅིག་རེད། ལགས་སེ། དེ་འདྲ་ཡིན་པ་ཡིན་ཙང་དེ་འདྲའི་གི་གནད་དོན་གྱི་ཆ་ནས་ཨ་ནི་ད་རིང་དཔེར་ན་སྐད་ཆ་བཤད་པའི་སྐབས་སུ་ལས་ས་མཚམས་འདི་ཚོ་ང་ཚོ་རིམ་པས་རིམ་པས་ལ་ཡ་གཞི་ནས་ང་ཚོ་ཕན་ཚུན་རྦད་དེ་ག་ལ་གང་འཚམ་གྱི་དུས་ཚོད་དང་སློབ་བཤད་བྱས་ནས་མ་གཏོགས་ཡོང་ཡ་ཡོད་མ་རེད་ཅེས་བྱས། དེ་རིང་འདི་ནང་ལ་ཡ་དངོས་གནས་བྱས་ན་ཁ་སང་ཚར་13་བྱས་ཚར་14་མ་ག་ཕྱིན་བྱས་ག་ལ་གང་འཚམ་གྱི་འགྲིག་ཆ་ཡོང་བ་བྱས་ནས་བཤད་པ་རེད་དེ། ད་རིང་སྲིད་བློན་ཡོང་དུས་སྐབས་སུ་ལ་ཁ་སང་14་འདི་སྟོང་པ་ཡིན་པའི་རྟགས་སྟོན་གྱི་ཡོད་རེད། ཕ་ག་ལགས་སེ། རྒྱ་ནག་ལ་ཡ་ཕྱིན་པ་འདི། ལགས་སེ་ལགས་སེ།